ཨ་མི་རི་ཀ་དེ་བ་ལས་དེ་འདྲ་བྱུང་སོང་། དཔེར་ན་ཨ་མི་རི་ཀ་བོད་པ་གཞིས་ཆགས་ཐོག་མར་ལེན་པའི་ཁ་ཐུག་ལ་ཡ། ས་ཁུལ་ཨ་དེ་ཅི་ཀ་གོ་ཁ་ཐུག་དེ་ས་ཁུལ་དེ་བོད་པ་གཞིས་ཆགས་ལེན་མཁན་ཅིག་གིས་ཁོང་ཚོ་ཨ་ནི་མི་ཚང་འབྱོར་ལྡན་དེ་འདྲ་གི་མི་དེ་འདྲ་ཡོད། ང་ཐུག་དུས་ཙ་ནས་ཁོ་ཚོས་དེ་ཟེར་གི། བོད་པ་བཙན་བྱོལ་ལ་ལེན་ཡ་དེ། བོད་པ་ཤ་ཚ་བྱས་ནས་རོགས་བྱས་པ་གཅིག་པོ་མིན། བོད་པའི་གོམས་གཤིས་བཟང་པོ་བྱེད་བསྡད་པ་དེ་ང་ཚོ་ཨ་མི་རི་ཀ་ལ་ཚུར་འཇགས་རོགས་བྱས་ན་བསམ་ནས་དེ་འདྲ་གི་རེ་བ་རྒྱག་གི་ཡོད། དེ་འདྲ་བཤད་མཁན་བྱུང་ང་། བྱས་ཙང་ད་ང་ཚོའི་རིག་གཞུང་གཅིག་གི་བོད་པའི་གོམས་གཤིས་ནང་ཆོས་ཀྱི་ལྟ་གྲུབ་དང་འབྲེལ་བའི་གོམས་གཤིས་རིག་གཞུང་དེ་གིས་དངོས་གནས་འཛམ་བུ་གླིང་སྤྱི་ལ་བོད་ཀྱི་ཕན་ཐོགས་བྱེད་ཐུབ་ཡ་ཅིག་ཏན་ཏན་ཡོད་བསྡད་པའི་བཟོ་ཞིག་འདུག་དེ་དང་འབྲེལ་བའི་བོད་མི་རིགས་ཀྱི་རང་བཞིན་གྱི་འགྲོ་སྟངས་རུ་ཁོ་སེམས་པ་བཟང་པོ་ཡོད་བསྡད་པ། དྲང་པོ་བྱེད་བསྡད་མཁན། སྐྱག་རྫུན་མ་བཤད་མཁན། སྔ་མོ་ང་ཚོ་བཙན་བྱོལ་ཐོག་མར་ཡོང་བའི་ཁ་ཐུག་ལ་ཡ། ཅིག་བོད་པ་ཟེར་ལབ་ན་རྒྱ་གར་ཚོང་པ་ཚོའི་གྲས་ཀྱིས་དཔེ་དེ་100%ཐམ་པ་ཡིད་ཆེས་བློས་འགེལ་བསྡད་ཀྱི་ཡོད་རེད། དེ་དུས་ཅིག་སུ་ཊར་ཚོང་འདྲ་རྒྱག་གི་ཡོད་རེད། དེ་རྒྱབ་དུས་ཨེ་ནི། སྟོད་མཚམས་ལ་ཡ་ཨེ་ནི་སུ་ཊར་ཅིག་ད་བལ་གྱི་སྟོད་ཐུང་འདྲ་དེ་འདྲས་སྔོན་ལ་བལ་སྤུན་མདོག་ཉོས་བྱས། དུས་ཙང་ནས་བློས་བྱིན་གྱིས་བྱས་ནས་སྤུན་མདོག་དེ་སྤྲད། ཨ་ནི་བོད་པ་ཚོ་དགུན་ཚོང་རྒྱག་ག་ཕྱིན། ཨ་ནི་ལོ་གསར་ཁ་ཐུག་དེ་གཞིས་ཆགས་ཡིན་ནའི་རེད། ག་བ་ཡིན་ནའི་ད་བོད་པ་ཚོ་ཕར་ནང་ལ་ལོག་པའི་ཁ་ཐུག་དེ་ཨ་ནི་རྒྱ་གར་རང་དུ་ཚོང་པ་ཚོའི་གྲས་ཨ་ནི་བོད་པའི་གཞིས་ཆགས་དེ་བ་ལ་ཨ་ནི་ཕར་ཕྱིན་བྱས་ཨ་ནི་གཞི་ནས་ཚུར་དངུལ་དེ་བླངས། དཔེ་དེ་ཡིད་ཆེས་བྱེད་བསྡད་ཀྱི་འདུག་བ། ད་དེ་རིང་ཁ་སང་དེ་ཡིད་ཆེས་དེ་ཉུང་རུ་ཉུང་རུ་འགྲོ་གི་འདུག་རྒྱ་གར་ཁ་ཤས་དེ་ཟེར་གི་འདུག་བ། སྔ་མོ་ང་ཚོ་དཔེ་བློས་བཀལ་བྱས་བསྡད་ཀྱི་ཡོད། ད་བར་སྐབས་ཡང་ཅིག་ཁབ་ལུད་རྒྱག་མཁན་བཟོ་འདྲ་སྐྱག་རྫུན་བཤད་མཁན་ཁ་ཤས་ཁ་ཤས་ཡོང་གི་འདུག་ད་དེ་རིང་ཁ་སང་དངུལ་ལག་སྤྲོད་བྱས་པ་མ་གཏོགས་ཡང་དེ་བདེ་པོ་རང་མི་འདུག་ཟེར་ནས་དེ་འདྲ་བཤད་མཁན་ཡོང་གི། ས་སྤྱི་ཡོངས་ཀྱི་ང་ཚོ་བོད་པ་དངོས་གནས་དྲང་གནས་ཀྱི་མི་ངོ་ཤེས་པ་ཚང་མ་ལོག་གི་བོད་པ་ཟེར་ལབ་དུས་སེམས་བཟང་པོ་སྐྱག་རྫུན་མ་བཤད་མཁན་བློས་འགེལ་ཆོག་པ་ཅིག་ཞི་བདེ་ཟེར་ཡ་དེ་སེམས་ཀྱི་ཞི་བདེ་བརྒྱུད་ནས་ཡོང་དགོས་རེད་མ་གཏོགས། ཞི་བདེ་སྨོན་ལམ་བརྒྱབ་ནས་གནམ་ནས་བབས་ཡ་ཡོད་མ་རེད་པ། བྱས་ཙང་ག་ཞི་བདེ་ཟེར་ཡ་དེ་སྔོན་ལ་ཞི་བདེའི་ལྡོག་ཕྱོགས་འཚེ་བ་རེད་པ། འཚེ་བ་ཟེར་ཡ་དེ་སེམས་ནས་ཞེ་སྡང་། ང་རྒྱལ། ཕྲག་དོག་འགྲན་སེམས། དེ་འདྲས་ཀྱི་ཐོག་ནས་ཨེ་ནི་སེམས་འཁྲུག་བྱས། དེ་འདྲས་ཀྱི་ཐོག་ནས་ཨེ་ནི་འཚེ་བ་དེ་སླེབས་ཡོང་གི་ཡོད་རེད་པ། བྱས་ཙང་ག་ཞི་བདེ་ངོ་ཐོག་ཡོང་བ་ལ་སྔོན་ལ་འཚེ་བ་དེ་ཉུང་རུ་གཏོང་དགོས་རེད་པ་ད། མ་གཏོགས་འཚེ་བ་ལ་དོ་སྣང་གང་མ་བྱས་པ་ཞིག་ཞི་བདེ་ཞི་བདེ་ཟེར་ལབ་ནི་ད་དེ་ད་ཁ་ནས་ཅིག་ད་འདྲ་ཆགས་པོ་བཤད་པ་ཙམ་རེད་མ་གཏོགས་ག་གེ་མི་འདུག་ག་ད་ཞི་བདེ་ངོ་ཐོག་དགོས་ན་འཚེ་བ་ཡོང་ཡ་དེ་ད་དེ་གཉེན་པོ་བསྟེན་དགོས་རེད་པ། ད་འཚེ་བ་ཟེར་ཡ་དེ་དཔེར་ན་ངས་དེ་ཨ་མི་རི་ཀ་ལ་ཡ་དེང་སང་འདི་བཤད་ཀྱི་ཡོད་རེད། གོ་མཚོན་བཀག་སྡོམ་བྱེད་ཡ་གི་སྐད་ཆ་མང་པོ་བཤད་བསྡད་ཀྱི་ཡོད་རེད། ཁ་ཤས་ཀྱིས་ལབ་ན་ད་དེ་བས་མིའི་ཨེ་ནི་ཐོབ་ཐང་རེད་ཟེར་ཡ་རོ། སོ་སོ་སྒེར་གྱི་སོ་སོའི་སྲུང་སྐྱོབ་ཀྱི་དོན་དག་ལ་ཨེ་ནི་མེ་མདའ་ཉར་ཆོག་དགོས་རེད་ཟེར་ཡ་རོ། ཡང་ཁ་ཤས་ཀྱིས་ད་མེ་མདས་མི་མང་པོ་ཕ་ས་ལ་ཡ་བས་མི་སྨྱོན་པའི་བཟོ་འདྲ་གི་ད་སློབ་གྲྭ་ནང་ལ་ཡོང་གི་འདུག་དེ་འདྲ་མང་པོ་ཡོང་གི་འདུག་ཟེར་ནས་གོ་མཚོན་བཀག་སྡོམ་དགོས་ཀྱི་ཟེར་འདྲའི་སྐད་ཆ་མང་པོ་ཡོང་བསྡད་ཀྱི་ཡོད་རེད། ངས་དེ་བཤད་བསྡད་ཀྱི་ཡོད། གོ་མཚོན་བཀག་སྡོམ་ངོ་མ་དེ་མེ་མདའ་བཀག་སྡོམ་གཅིག་པོ་མ་རེད། སེམས་ནང་ལོགས་ལ་ཡ། གོ་མཚོན་བཀག་སྡོམ་དེ་སེམས་ཀྱི་ནང་ནས་བཟོ་བ་རེད། འཚེ་བའི་བློ་དེ། ཞེ་སྡང་། ཕྲག་དོག་འགྲན་སེམས། དེ་ཚོའི་གྲས་དེ་ཉུང་རུ་བཏང་པ་ཡིན་ན། ཨེ་ནི་གོ་མཚོན་བཀག་སྡོམ་ངོ་མ་དེ་རེད། སེམས་ནང་ལོགས་ལ་ཡ་ཞི་བདེ་ཡོད་པ་ཡིན་ན་མེ་མདའ་ཅོག་ཙེ་སྒང་ལ་ཡོད་པ་ཡིན་ན་མེ་མདའ་ལག་པ་འཆང་གི་མ་རེད། སེམས་ནང་ལ་ཞི་བདེ་མེད་ན་མེ་མདའ་མེད་ན་ཡང་རྡོ་གཅིག་ལས་མ་བྱུང་ནས་གཞུས་བྱས། རེད་བ། ཁབ་གཅིག་ལས་མ་བྱུང་ནས་བཙུགས་ཡག་བྱེད་ཀྱི་རེད་བ་ད། ས་དེ་འདྲ་ཡིན་དུས། དངོས་གནས་དྲང་གནས་ཀྱི་ད་གོ་མཚོན་བཀག་སྡོམ་འདི་ཐོག་མ་སེམས་ཀྱི་ནང་ལོགས་ལ་གོ་མཚོན་བཀག་སྡོམ་འདི་འགོ་བཙུགས་དགོས་རེད། ངས་འདི་བཤད་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་འཛམ་གླིང་ཞི་བདེ་དངོས་གནས་ཡོང་ཡག་དེ་ད་སེམས་ཀྱི་ཞི་བདེ་བརྒྱུད་ནས་ནང་གི་ཞི་བདེ་བརྒྱུད་ནས་ཡོང་དགོས་རེད། ནང་གི་ཞི་བདེ་ཡོང་ཡག་ཟེར་ཡག་དེ་མི་ཆོས་ཀྱི་ཐོག་ནས་ཆོས་ལུགས་ཚང་མ་ལོག་གི་ཨེ་ནི་ཅིག་བྱམས་པ། ཨེ་ནི་བརྩེ་བ། བཟོད་པ། ཆོག་ཤེས། ཨོ་དེ་ཚོ་འདྲ་ཆོས་ལུགས་ཚང་མའི་ཐོག་ནས་གསུང་གི་ཡོད་རེད། དངོས་གནས་ཕན་ཐོགས་ཡོད་རེད། ཡིན་ན་ཡང་། སངས་རྒྱས་པའི་གཞུང་གི་ནང་ལ་ཨེ་ནི་བྱམས་པ་དང་བརྩེ་བ་དང་ཅིག་བཟོད་པ་དང་ཆོག་ཤེས་ཟེར་དེ་ཚོ་འདྲ་དེ་ཡང་དད་པ་གཅིག་པོ་གི་ཐོག་ནས་མ་ཡིན་པ། རྒྱུ་མཚན་བསམ་བློ་བཏང་ནས། དཔེར་ན་ང་རང་ཚོ་ཞི་བ་ལྷའི་སྤྱོད་འཇུག་ཆ་བཞག་ན། སྤྱོད་འཇུག་ནང་ལ་ད་ཁོང་ཁྲོའི་ཉེས་དམིགས། རང་གཅེས་འཛིན་གྱི་ཉེས་དམིགས། ཨེ་ནི་བཟོད་པའི་ཕན་ཡོན། ཨེ་ནི་མི་ལ་ཡ་བྱམས་བརྩེ་བྱས་ན་ཨེ་ནི་སོ་སོ་ལ་བའི་ཁེ་ཕན་ག་འདྲ་ཡོད་པ་དེ་དག་འགྲེལ་བཤད་ཞེ་པོ་ཅིག་ཡོང་གི་འདུག་བ། དེ་ཡིན་དུས་ང་རང་ཚོ་མྱོང་བ་ལ་གཏུགས་ནས་ཨེ་ནི་འགྲེལ་བཤད་སྐྱོན་ཡོང་དུས་ཙང་ནས་ད་དངོས་གནས་དྲང་གནས་སེམས་ལ་ཡ་ཡིད་ཆེས་སླེབས་ཡ་བྱུང་གི་བ། ད་དཀོན་མཆོག་གི་བཀའ་རེད། སངས་རྒྱས་ཀྱི་བཀའ་རེད་ཟེར་ནས་དེ་ཙམ་ཡིན་པ་ཡིན་ན། སེམས་ཀྱི་གཏིང་ནས་ད་སངས་རྒྱས་ཀྱིས་གསུངས་དང་གསུངས་པ་རེད་དེ། ད་ཡིན་ནའི་སེམས་ད་ལབ་ཀྱི་རེད་བ། ང་ཚོ་ ད་རྒྱུ་མཚན་བསམ་བཏང་རྒྱུ་མཚན་བསམ་བཏང་དུས་སོ་སོའི་དོན་དག་ལ་ཐུག་དགོས་རེད་པ། ང་རའི་དོན་དག་ལ། སོ་སོའི་ཁེ་ཕན་ཡག་ཤོས་དེ་སེམས་ཞི་བདེ་བྱུང་ན་ལུས་བདེ་སེམས་སྐྱིད་པ་མི་ཚེ་རིང་བ། སེམས་རྟག་པར་འཁྲུག་བྱས་ཁོང་ཁྲོ་དང་ང་རྒྱལ་དང་འགྲན་སེམས་དང་དེ་འདྲས་བྱས་ནས་བསྡད་པ་ཡིན་ན་ཨེ་ནི་གཉིད་མ་ཡོང་ཡ། ཨེ་ནི་ག་ཚོད་སུ་གནས་པའི་གཟུགས་པོ་འཁྲུག་བྱས་དེང་སང་ཚན་རིག་ཨེམ་ཆི་དེ་ཚོས་བྱས་ཟེར་གྱི་འདུག་བ། སེམས་ལ་ཡང་འཇིགས་སྣང་ཞེ་དྲག་སྐྱེས། ང་རྒྱལ་ཕྲག་དོག་ཞེ་དྲག་ཤུགས་ཆེན་པོ་སྐྱེས་པ་ཡིན་ན་ང་ཚོའི་ལུས་པོའི་ནང་གི་ཟུངས་ཅིག་ཡོད་རེད། ལུས་ཀྱི་ཟུངས། Immune System ཟེར་ཡ་ཅིག་འོ་དེ་མེད་པ་ཆགས་འགྲོ་གི་རེད། དེ་ཉུང་འགྲོ་གི་རེད། འདི་བཤད་ཀྱི་འདུག་བ། ཟེར་བ་དེ་འདྲ་ཡིན་དུས། ཏན་ཏན་རང་ཅིག་བོད་བརྒྱུད་ཀྱི་ད་ནང་ཆོས་ཀྱི་ནང་ལ་ང་ཚོ་ཅིག་འཛམ་གླིང་ཞི་བདེ་ཡོང་ཡ་ལ་ནང་ཆོས་སྤེལ་ཡ་གལ་ཆེན་མ་རེད། དཔེར་ན་ང་དགེ་སློང་ཅིག་རེད། བཅོམ་ལྡན་འདས་ཀྱི་རྗེས་འབྲང་ཅིག་རེད། ངས་ནང་པ་ཕར་མང་རུ་གཏོང་ཡ་དེ་འདྲ་ངས་ནམ་ཡང་བསམ་བཏང་གི་མེད། ནམ་ཡང་བྱེད་མ་མྱོང་། སེམས་ཅན་ཐམས་ཅད་སངས་རྒྱས་པར་ཤོག་ཟེར་སྨོན་ལམ་རྒྱག་གི་ཡོད། ད་འདི་དོན་གྱིས་ཨེ་ནི་སེམས་ཅན་ཐམས་ཅད་ལ་ནང་པ་ཆགས་པར་ཤོག་ཟེར་སྨོན་ལམ་སོགས་ཆགས་འགྲོ་ཞིག་རུ་བྱེད་དགོས་རེད། གང་ལྟར་དངོས་སུ་འོ་ད་མི་ཆོས་ལུགས་སོ་སོ་སོའི་མི་ཆོས་བརྒྱུད་ག་རེ་ཡིན་ནའི་དེ་ག་རང་ཟིན་བསྡད་ན་ཡག་གི་རེད་མ་གཏོགས་ཆོས་འགྱུར་བ་བཏང་པ་ཡིན་ན། ཨེ་ནི་ཆོས་བསྒྱུར་བཅོས་བཏང་པ་ཡིན་ན་མིའི་སེམས་ནང་ལོགས་ལ་རྙོག་དྲ་ཆགས་བསྡད་ཡ་ཅིག་སོ་སོ་བས་སྐྱེས་པའི་ཁ་ཐུག་ནས་ཆོས་ལུགས་ག་རེ་གོམས་གཤིས་བརྗོད་ནས་འདི་ཕར་འགྱུར་བ་བཏང་ན་སེམས་གཏིང་དེ་གཅིག་འཁྲུག་བསྡད་མཁན་ཅིག་ཡོང་གི་འདུག་བ། ཟེར་དེ་འདྲ་ཡིན་དུས་མགོ་འཐོམ་བསྡད་ཡ་བཟོ་འདྲ་ཡོང་གི་འདུག་བ། དེ་འདྲ་ཡིན་དུས་ཆོས་བསྒྱུར་ཡག་ལ་ངས་ཁྱོན་ནས་འབད་རྩོལ་རྒྱུན་ནས་བྱེད་ཀྱི་མེད། ནང་ཆོས་སྤེལ་ཡག་ཁྱོན་ནས་བྱེད་ཀྱི་མེད། དཔེར་ན་ང་རང་ཚོ་འདུལ་བའི་གཞུང་ནང་ལ་ཡིན་ནའི་མ་གསོལ་བར་མི་བྱའོ་གསུངས་པ་རེད། ནང་པའི་ཆོས་དེ་དོན་གཉེར་ཅན་གཅིག་གིས་ནང་པའི་ཆོས་འགྲེལ་བཤད་རྒྱབ་རོགས་གྱིས་ཟེར་ནས་ཚུར་ལབ་ན་མ་གཏོགས་མ་ཤོད་ཟེར་དེ་ཡོད་རེད་ད། ཞེ་དྲག་ཡག་པོ་རེད་ཤག་དེ། ཆོས་ལུགས་ཁ་ཤས་ཀྱི་མི་ཆེད་མངགས་ཕར་ཁྱབ་སྤེལ་གཏང་ག་ཡོང་འགྲོ་འདུག་ག་ནང་ཆོས་ལུགས་སྲོལ་དེ་ཡོད་མ་རེད། ས་དེ་འདྲ་ཡིན་དེ་འདྲ་རེད། ངས་ཆོས་ལུགས་ཁྱོན་འདི་བྱེད་ཀྱི་མེད་དེ་ཡིན་ནའི། ནམ་རྒྱུན་ཆོས་ལ་དད་པ་མེད་མཁན་ཅིག་ད་ཆོས་ཅིག་ཆོས་ཟེར་དུས་ད་དད་པར་བྱེད་ཀྱི་རེད་བ། ད་དེ་ལ་ཡང་ཅིག་ད་ད་ག་ཅིག་བོད་ཀྱི་ད་ཐེ་ཚོམ་རུ་བྱེད་བསྡད་མཁན་མང་པོ་ཅིག་གིས་ནང་ཆོས་ཟེར་ཡ་དེ་ཨེ་ནི་དབྱིན་ཇིའི་སྐད་ལ་ཡ་religion ཟེར་གྱི་ཡོད་རེད། ཆོས་ལ་ཡ། བྱས་ཙང་ནང་ཆོས་དེ་religion རེད་མི་འདུག་ནང་ཆོས་ཟེར་ཡ་དེ་སེམས་ཀྱི་ཚན་རིག་རེད་ཤག་དེ་འདྲ་བཤད་ཀྱི་འདུག་སེམས་སྦྱོང་བརྡར་སྤྲོད་ཡ་ཅིག་རེད་ཤག་ས་དེ་འདྲ་ཡིན་དུས་ངས་ཡང་ད་འབད་རྩོལ་གཅིག་འདི་བྱེད་དགོས་རེད། རྒྱ་གར་ལ་ཡ་ལོ་སྟོང་ཕྲག་3་ཙམ་ནང་ནས་ཨེ་ནི་secular ethics ཟེར་ཡ་ཅིག་དམིགས་བསལ་ཆོས་ཀྱི་དད་པ་དང་དམིགས་བསལ་མ་འདྲེས་བྱས་བྱས་ཨེ་ནི་ཡ་རབས་སྤྱོད་བཟང་བྱེད་ཡ་ཅིག་དེ་འདྲ་ལྟ་གྲུབ་ཅིག་ཡོད་རེད་རྒྱ་གར་ལ། འོ་ད་འདི་ནང་ཆོས་དང་མཐུན་པོ་ཞེ་པོ་ཅིག་རེད་ཤག་ཡིན། ནང་ཆོས་ཀྱི་སེམས་ཁམས་རིག་པའི་ཐོག་ནས་སེམས་ཀྱི་འགྲོ་སྟངས་དེ་ཡིན་དེ་འགྲེལ་བཤད་བརྒྱབ། སེམས་ཞི་བདེ་ག་འདྲ་བཟོ་དགོས་ཡིན་མིན་དེ་བཤད། སྐྱེ་བ་ཕྱི་མའི་སྐོར་བཤད་མི་དགོས་བྱས། ཐར་པ་དང་ཐམས་ཅད་མཁྱེན་པའི་སྐོར་ཡང་བཤད་མི་དགོས་བྱས། ཨེ་ནི་དགེ་བ་དང་སྡིག་པ་ཟེར་ཡ་དམིགས་བསལ་བཤད་དགོས་མ་རེད། ཁོ་རང་ཁ་ཐུག་དེ། མི་སྒེར་གྱི་སོ་སོ་ཅིག་སེམས་སྐྱིད་པ་ཅིག་དང་བག་ཕེབས་པ་ཅིག་ག་འདྲ་བཟོ་དགོས་རེད། དེ་བྱུང་ན་ཁྱིམ་ཚང་དེ་སྐྱིད་པ་བག་ཕེབས་པ། དེ་འདྲའི་ཁྱིམ་ཚང་གཅིག་བཅུ་བརྒྱ་སྟོང་ཕྱིན་པ་ཡིན་ན། ཁོར་ཡུག་དེ་ག་ཚོད་རེད་པ་སྤྱི་ཚོགས་ཁོ་ར་ནི་ཞི་བདེ་ཡོང་བསྡད་པ་ཅིག་ཡོང་གི་རེད་པ། ཟེར་བ་ད་ངས་འདི་ཤུགས་རྒྱག་གི་ཡོད་རེད་གཙོ་བོ་དེ། ད་ང་ར་ནང་ཆོས་གང་འཚམ་བསླབ་ཡོད་རེད། ཨ་ནི་ནང་ཆོས་ཀྱི་སེམས་ཁམས་རིག་པའི་སྐོར་གང་འཚམ་བསླབ་ཡོད་རེད། འོ་ད་དེའི་ཐོག་ནས་དམིགས་བསལ་ཆོས་དང་མ་འབྲེལ་བྱས་ནས་ཨ་ནི་མིའི་སེམས་བདེ་སྐྱིད་ཡོང་ཡ་སེམས་པའི་ཞི་བདེ་ཅིག་ཡོང་ཡ་དེ་ད་ག་འདྲ་བཟོ་དགོས་འདུག་ག་ད་འདིའི་ཐོག་ལ་ཚན་རིག་པ་མང་པོ་ཅིག་གིས་འོ་ད་བས་ང་ཚོ་བས་གདུང་ཤུགས་གཅིག་སྒྲིལ་བྱས་ནས་ལས་ཀ་བྱེད་དགོས་རེད་ད། རྐང་རེད། ཐོག་མར་ཨ་མི་རི་ཀར་འགོ་བཙུགས་པ་རེད། ད་དེང་སང་ཡུ་རོབ་ནང་དོ་སྣང་བྱེད་ཀྱི། ཨེ་ནི་ཉེ་བའི་ཆར་ཉི་ཧོང་ལ་དོ་སྣང་བྱེད་ཀྱི། ད་རྒྱ་གར་ལ་དོ་སྣང་ཤུགས་ཆེ་རུ་འགྲོ་གི། ས་འདི་འདྲ་ཡིན་དུས་ཙང་ནས་འོ་ད་དེ་སྤྱི་ལ་ཅིག་ད་གང་ལྟར་བོད་ཀྱི་ནང་ཆོས་ཀྱི་ནང་ལ་གསུངས་བཞག་པའི་སེམས་ཁམས་རིག་པའི་སྐོར་དང་ལྟ་གྲུབ་རིགས་གཅིག་ད་བདེན་པ་བཞི་ལྟ་བུ་ཡིན་ན་ཡང་ཆོས་དང་འབྲེལ་ཡོད་རེད། བདེན་པ་གཉིས་ཟེར་ཡ་རེད། འོ་དེ་ཚོའི་གྲས་དེ་ཡང་ཨེ་ནི་རྒྱུ་འབྲས་ཀྱི་རྟེན་འབྱུང་། འོ་དེ་ཚོའི་གྲས་དེ་ད་ཨེ་ནི་བརྟེན་ནས་བཏགས་པའི་རྟེན་འབྱུང་ཟེར་དེ་ཡིན་དེ་ད་སྤྱི་ཡོངས་ཀྱི་དཔེར་ན་བརྟེན་ནས་བཏགས་པ་བརྟེན་ནས་རྟེན་འབྲེལ་ཟེར་ཡ་གི་འགྲེལ་བཤད་དེ་གི་ཁོར་ཡུག་སྐོར་ལ་ཡིན་ནའི་འགྲེལ་བཤད་ཞིག་བརྒྱབ་འདུག་འཛམ་བུ་གླིང་སྤྱི་ལ་ཁྱབ་པའི་དཔལ་འབྱོར་སྐོར་ལ་ཡིན་ནའི་དེ་ཁྱབ་ཐུབ་འདུག་འཕྲོད་བསྟེན་སྐོར་ལ་ཡིན་ནའི་དེ་ཁྱབ་ཐུབ་འདུག་ཞི་བདེ་ཡིན་ནའི་དེ་ཁྱབ་ཐུབ་འདུག་གང་དང་གང་ལ་ཡིན་པ་ཡིན་ན་ཡང་རྟེན་འབྲེལ་ཟེར་ཡ་གི་གོ་བ་དེ་ཚན་རིག་པ་མང་པོ་ཅིག་གིས་དེ་དགའ་པོ་ཞེ་པོ་བྱེད་ཀྱི། ད་ལྟ་གྲུབ་འདི་ཧ་ལས་པའི་ཡག་པོ་རེད་ཤག་ལྟ་གྲུབ་འདི་ཡོད་པ་ཡིན་ན་ཨེ་ནི་དབྱིན་ཇིའི་ཚིག་ལ་ཡང་holistic ཟེར་ཡ་དེ་ཕྱོགས་ཡོངས་ཀྱི་གནས་ཚུལ་མཐོང་ཐུབ་ཡ་ཅིག་ཤེས། ད་ང་ཚོ་འཛམ་བུ་གླིང་འདི་སྒང་ལ་ད་རྙོག་དྲ་མི་གསོད་ཁྲག་སྦྱོར་རྒྱ་གར་པ་ཅིག་ཡོང་བསྡད་ཡ་དེ་ཁ་ཐུག་ཕ་གི་སོ་སོས་འདི་ངའི་དགྲ་རེད་ཟེར་ལབ་ཙང་ནས་དཔེ་འདི་ཁོ་རང་ལ་དཔེ་མཛུབ་བཙུགས་བྱས། དགྲ་དེ་ག་འདྲས་བྱུང་བ། དགྲ་བཟོ་མཁན་གྱི་གྲས་ལ་སོ་སོ་ཡོད་པ་འདི་བསམ་ཤེས་འཁོར་གྱི་མི་འདུག་བ། དགྲ་ཟེར་ནས་ཕུ་ཆོ་འདི་ནས་དཔེ་ཁོ་དཔེ་སྡུག་ཅག་ཅིག་ཕ་གིར་ཡོད་བསྡད་པ་ཅིག་གིས། དེ་ང་ད་ངོ་ཤེས་པའི་ཨ་མི་རི་ཀའི་ཚན་རིག་པ་ཅིག་ཡོད། དེ་གིས་ཞེ་སྡང་ཤུགས་ཆེན་པོ་སྐྱེས་པའི་ཁ་ཐུག་ལ་ཡ། ཞེ་སྡང་སྐྱེ་སའི་དགྲ་བོ་འདི་དཔེ་ཆེས་མི་སྡུག་པ་ཞིག་མཐོང་གི་རེད། དངོས་ཡོད་གནས་ཚུལ་ལ་མི་སྡུག་པ་90%དེ་ཞེ་སྡང་ལངས་མཁན་ཁོ་རའི་སེམས་ཀྱིས་བཟོས་པ་རེད། དེ་ནང་པའི་གཞུང་ནང་ན་ད་ག་ཡོད་རེད། ད་ག་རང་ཡོད་རེད་ད། ནང་པའི་སའི་ཁོ་ལོ་ཇི་འགྲོ་སྟངས་དེ་བཤད་ཡོང་དུས་ཧ་ལས་པ་ཞིག་རེད། འོ་ད་དེ་ཚོའི་གྲས་དེ་དམིགས་བསལ་ཆོས་དང་མ་འབྲེལ་བའི་ཐོག་ནས་ཡ་རབས་སྤྱོད་བཟང་གི་བོད་ཀྱི་ལྟ་སྤྱོད་ཅིག་སློབ་ཁྲིད་བྱེད་ཡ་དང་ད་ཡར་རྒྱས་གཏོང་ཡ་ཅིག་དེ་ཏན་ཏན་ང་ཚོ་གོ་སྐབས་ཆེན་པོ་ཡོད་པའི་བཟོ་འདྲ་ཞིག་འདུག་ད་དེ་ང་ཚོ་བོད་པས་བྱེད་ཐུབ་ཡ་གི་ད་ཆ་རྐྱེན་ཆེ་ཤོས་ཤིག་རེད།